བཞག་བཏང་ནོ་བོ་དེའི་ལུས་དེ་དེ་རྒྱ་མཚོ་འདིའི་ནང་སྐྱེ་བའི་ཆོ་འཕྲུལ་ཆེན་པོ་ཟིག་ལུས་ཀྱི་མཐོ་དམན་ན་ཚད་བཞག་ན་འདིའི་རུས་པ་འདི་དང་འདྲ་འདྲ་གི། དེ་དཔག་ཚད་700་800་ཡོད་ནི་དེ་མོ་ཟིག་ག་སྐྱེ་བ་བླངས་སོང་། དེའི་ཆུ་གནས་དེ་སྲོག་ཆགས་ཆེན་པོ་དེ་གཉིད་སོང་འདུག་དེ་ལོ་100་རེའི་མཚམས་ནས་མྱི་རེ་རེ་བསད་ཡོང་འདུག་དེ་ཕོ་བ་ལྟོགས་ནས་ཁ་རེ་རེ་གདངས་དུས་རྒྱ་མཚོའི་ཆུ་སོགས་ཆུ་ཆེན་རྒྱུག་དང་འདྲ་འདྲ་དེའི་སྲོག་ཆགས་ཆེན་པོ་དེ་ཁ་ནང་རབ་རེ་བ་འགྱོ་ནི་ཡིན་ཟེར། དེ་དང་མཉམ་གྱི་སྲོག་ཆགས་དུང་ཕྱུར་མང་པོ་དེའི་ཉེ་འདབས་སོང་ཡིས་དེ་ཡང་སྲོག་ཤོར་འགྱོ་ནི། དེ་དེ་མོ་ཟིག་གི་སྲོག་ཆགས་ཟིག་གི་སྐྱེ་བ་བླངས་སོང་ནི་རེད། སྔར་མྱི་ལུས་བླངས་ཡི་རྒྱལ་པོ་ཡབ་ཁབ་ཀྱི་བློན་པོ་ལ་སོགས་པ། ད་ལས་ངན་བསགས་ཚུལ་པོ་ཚང་མ་དེའི་ལུས་པོའི་སྟེང་གི་འབུ་ཕྲན་དང་ནི་དོང་དང་ཆུ་ཕྲན་ཆུང་ཆུང་ལ་སོགས་པ་སྐྱེ་ཡིས། དེ་དེའི་ལུས་པོ་ཟ་ཡོད་ཟེར། དེ་དེའི་ན་ཚ་མི་ཟད་ཡང་མཚམས་རེ་མཚམས་རེ་ཁུར་གི་ལུས་པོ་ཤེལ་གྱི་རིང་གོ་ཡི་རེ་རེ་བྲུས་དུས་ཀྱི་དེ་དེ་ལུས་ཀྱི་ཐོག་ཡོད་ནི་སྲོག་ཆགས་མང་པོ་བསད་ནི་ཁྲག་གིས་རྒྱ་མཚོ་ཆེན་པོ་དེའི་ངོས་རྒྱང་གྲགས་རེ་ཙམ་རེ་རྒྱ་ཆེ་ན་དེ་རྒྱ་མཚོ་ཁྲག་མདོག་འགྱུར་འགྱུར་གྱི་དེ་མོ་རེད་གོ་ཟེར། དེ་དེའི་ཆུ་ཕྲན་དེའི་ལོ་80000་མང་པོ་ཡིས་དེ་མོ་གི་སྡུག་བསྔལ་དུ་མྱངས་མྱངས་མྱངས་ཡིས། མཐའ་སྔ་མ་ཡིས་དེ་ཚེ་ཟིན་ཕུང་སོང་ནས་བོ་རོ་དུ་རྒྱ་མཚོ་རོ་དང་མཉམ་དུ་མི་ནུས་པ་ཡིན་དུས་འདི་ན་འཕངས་ཡིས། དེ་དུ་ཉི་མའི་སྐབས་འཆར་བའི་ལན་ཡིས་ཤ་ཟ་བར་བྲག་རྡོ་འགྱུར་སོང་ནོ་འདི་རེད་དུ་སོང་ཟེར། དེ་དགེ་སློང་དཔལ་སྐྱེས་ཡིས་དེའི་སྟེང་ནས་ངེས་འབྱུང་དྲག་པོ་རྐྱེན་གང་གིས་ཀྱང་ལྡོག་རྒྱུ་མེད་ནི་ཟིག་སྐྱེས་ཡིས། དེ་ཆོས་སྒྲུབ་རྒྱུའི་བརྩོན་འགྲུས་ཉིན་མཚན་ཁ་སྦྱར་ཡིས་ཙམ་ཡིས་ཐར་བའི་ས་རང་གི་སུ་ཐེབས་སོང་ནི་རེད། ད་མྱི་གཅིག་བསད་ནས་སྡུག་བསྔལ་མྱོང་ནས་ཚད་གི་ཆ་ཤས་ཙམ་ཟིག་དེ་མོ་ཟིག་ཡིན་ན། དེ་དེ་བས་ཆེ་གི་ལས་ངན་བསགས་ནས་རྣམ་སྨིན་མྱོང་ཚད་ད་བཤད་ཚོད་མེད་ཀྱི་ཆེན་པོ་ཡིན་ནི་རེད། དེ་ཡིན་དུས་ཀྱི་དེ། ད་སྔོན་ནས་རྗེས་དྲན་ཡོང་ནི་ཟིག་གི་སྔོན་གྱི་སྐྱེ་བ་སོགས་སྡིག་པ་བསགས་རབས་འདི་ནི་ལས་མྱོང་ལ་བསམ་བློ་བཏང་ན་ངོ་མའི་ཁ་ནས་ཁྲག་ཚན་དེ་བཅུག་ཅིག་གི་དེ་མ་ཧ་ལས་དགོས་ཤེས་ཟིག་ཡིན་ནི་རེད། དེས་ན་ད་རེས་མི་ལུས་ཐོབ་པའི་དེ་ཆོས་སྒྲུབ་བྱས་ནས་དུས་ཚོད་འདི་ངར་ཆེ་གི་ཡིན་ན་འཁོར་བར་ཕྱིར་བཤགས་ཚར་ཡིན། ད་ཕྱིན་ཆད་འཁོར་བའི་གནས་ཡང་འཁྱམ་དགོས་མི་ཐུག་ཡིན། ཞིང་ཁམས་བདེ་བ་ཅན་ན་འགྲོ་ཆོག་ཆོག་གི་ཐབས་ད་ནས་འབད་དགོས་ནི་རེད། འབད་ར་ནི་རེད། ཕྱིར་འགྱངས་ན་དུས་ཚོད་ཤོར་ཉེན་ཡོད་ནི་རེད། ཨང་དེ་རེད། ད་ལྷ་དང་མི་ཡི་སྡུག་བསྔལ་བྱེ་བྲག་ཏུ་བསམ་ནས་ཐར་བ་ལ་སྨོན་པ་གསུངས་ནི་རེད། འདི་ནས་མར། མི་ནས་མི་རུ་སྐྱེ་ཆོག་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག་ཅེས་གསུངས་ནས། ད་སྐྱེས་བུ་ཆུང་ངུའི་ལོ་རིམ་ཅན། དེ་ཧུག་གི་གཏན་བདེ་སྒྲུབ་པའི་བློ་སྟོབས་མེད་ནི་གང་ཟག་གིས། དེ་ལྷ་དང་མི་ཡི་བདེ་བ་ལ་རེ་ཆགས་ཡོད་ནི་རེད། ཟག་བཅས་ཀྱི་དགེ་བ་ལ་བརྟེན་ནས་ལྷ་མིའི་ལུས་རྟེན་ཐོབ་ཐུབ་ནི་རེད་ད། དེ་མི་ནས་མི་རུ་སྐྱེ་ཆོག་ཀྱང་གསུངས། སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་གསུངས་ན། ད་མི་ལྟ་བུ་ཟིག་མཚོན་ཁ་ཡིན་ན་མིའི་ལུས་རྟེན་འདི་བརྗེས། ཡང་མིའི་ལུས་རྟེན་ཟིག་གལ་ཏེ་སྐྱེ་ཆོག་ཁ་ཡིན་ཀྱང་། དེ་ལྟ་སྐྱིད་པོ་ཟིག་ཡོད་ནི་མ་རེད། ཆི་ག་རེད་ཟེར་ན། དང་པོ་སྐྱེ་བའི་སྡུག་བསྔལ། བར་དུ་རྒས་པའི་སྡུག་བསྔལ། མཐའ་མར་ན་བའི་སྡུག་བསྔལ། ད་ཡང་མཐར་འཆི་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་གྲངས་མེད་པ་མྱོང་ཚར་བསམ་བློ་ཟིག་བཏང་ན་བཤད་མི་ཚར་རྒྱུ་ཟིག་ཡོད་ནི་རེད། དགྲ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ་ཡོད་ནི་རེད། གཉེན་བཤེས་འབྲལ་གྱིས་དོགས་པའི་སྡུག་བསྔལ་ཡོད་ནི་རེད། དེ་འདོད་པ་ཐོག་མི་ཁེལ་ནས་སྡུག་བསྔལ། མི་འདོད་པ་ཐོག་བབས་ནས་སྡུག་བསྔལ། ཁྱད་པར་དུ་དེ་རིང་ཁ་སང་སྙིགས་མ་ལྔ་བདོའི་གནས་སྐབས། དེ་གནའ་དུས་བཟང་པོའི་ཡ་རབས་ཀྱི་ཉི་མ་ད་ཧ་རུ་ནུབ། ད་དུས་ངན་པའི་མུན་ནག་སྨག་རུམ་གྱི་ཚུར་ཁྱབ་པའི་དུས་ཡིན་ན། དེ་དུས་ངན་ཤིན་ཏུ་རགས་པ་ཉོན་མོངས་པའི་སྙིགས་མ། ལོག་ལྟ་ཤིན་ཏུ་ཆེ་བའི་ལྟ་བའི་སྙིགས་མ། དེ་དུས་ངན་གྱི་ཉི་ཚེ་ངེས་པ་མེད་པས་ན་ཚེའི་སྙིགས་མ། རྒྱུད་རྩུབ་ཅིང་གདུལ་བར་དཀའ་བ་སེམས་ཅན་གྱི་སྙིགས་མ། དེ་མོ་ཡིན་དུས་ཀྱི་སྙིགས་མ་ལྔ་བདོ་བའི་སྒང་ཡིན་ན། དེ་དམ་ཆོས་རྣམ་དག་ཟིག་དེ་སྒྲུབ་དགོས་བསམ་ན་ཡང་སྒྲུབ་མཁན་དེ་བར་ཆད་མང་བོ་འབྱུང་ནི་རེད། ད་ནག་པོ་བདུད་ཀྱི་བསྟན་པ་དར་བའི་དུས་དེ་ལྷ་ཆོས་སྒྲུབ་ལ་བར་ཆད་མང་དུ་འབྱུང་གསུངས་ནི་འདྲ་ཟིག་ཡིན་ནི་རེད། ད་དེ་ལྟར་ན་མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ་གསུངས་ནི་ཡིན་ན། ད་མི་དང་ལྷ་ཡི་གནས་སྐབས་ཀྱི་བདེ་སྐྱིད་ལྟར་སྣང་བ་ཟིག་ཡོད་ཀྱི་འདི་དེ་དུག་དང་འདྲེས་པའི་ཁ་ཟས་ཞིམ་ཡང་ཟ་མི་རུང་བ། སྲོག་གི་དགྲ་ཡིན་པས་འཛེམ་དགོས་པ་བཞིན་དུ། དེ་འདོད་པ་སྤུ་ཙམ་མེད་པར་ཤོག་གསུངས་ན། ད་ལྷ་མིའི་བདེ་སྐྱིད་དང་འདོད་པ་སྤུ་ཙམ་ཡང་མེད་ཀྱང་། དེ་ད་ལྟ་ཉིད་དུ་བློས་ཐོངས་པར་ཤོག་གསུངས། ད་སྟོན་པ་ཐུགས་རྗེ་ཅན་གྱི་རྒྱལ་སྲིད་ཀྱི་འབྱོར་བ་ཡང་དེ་འཆིར་མི་ཐར་བ་བཞིན་དུ་བོར་ཡིས་དོན་གཉིས་སྒྲུབ་སངས་རྒྱས་རེད་གསུངས་ནི་རེད། ཨོ་རྒྱན་རིན་པོ་ཆེ་ཨིནྡྲ་བོ་དྷིའི་རྒྱལ་སྲིད་སྤངས་ཡིས་སྐྱེ་འཆི་མེད་པ་རྡོ་རྗེའི་སྐུ་བརྙེས་གསུངས་ནི་ཡིན་ད། ད་འུ་ཚོའི་ཁྱིམ་གཞིས་ཤེས་སང་འདྲ་བོའི་ཆགས་རྒྱུ་འདི། ད་ཁྱི་ཕག་མི་གཙང་གི་ཟས་ཆགས་ནི་འདྲ་ཟིག་ཡིན་ནི་རེད། ཉེ་དུ་ཟས་ནོར་མཐུན་གྲོགས་རྣམས། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག་ཅེས་གསུངས་ན། ད་ཉེ་དུ་ཟས་ནོར་མཐུན་གྲོགས་རྣམས་གསུངས་ན་གཉེན་ཉེ་རིང་ཙག་གསུམ་གྱི་རིང་དུ། དེ་སྔ་མ་ལན་ཆགས་འཁོར་བའི་ཚེ་སྔོན་གྱི་དགྲ་བོ་ཡིན་ཤས་ཆེ་ནི་རེད། འདི་ཐག་རིང་ཡོད་ན་ནི་ཉེ་འབྲེལ་གྱི་གཏོང་སེམས་ཆེ་ནི་བོ་གི་གཅིག་ཐུག་བཏང་དགོས་ནི་འདྲ་འདྲ། འདི་ཟུར་ར་བཞག་བཏང་ན་ནི་ཉོན་མོངས་དུག་གསུམ་གྱི་ཕུང་པོ་ཟས་ནི་བྱེད་རྒྱུ་གི་གཞི་མ་རེད། མེད་ན་དགའ་སྣང་ཤར་རྒྱུ། ད་ཤི་དུས་གཉེན་ཉེ་རིང་གྲོགས་ཤས་ཆགས་ན་འདྲེ་ལུས་ལེན་ཟེར། དེ་གཏི་མུག་གི་གནོད་བྱེད་ཡིན་ནི་རེད། ད་ཟས་ནོར་ཟིག་ཆགས་ན་དེ་བཞིན་དུ་ཚེ་འདིའི་མི་བདེ་སྐབས་ལས་ཐམས་ཅད་ཀྱི་གཞི་མ། དེ་ཟས་ནོར་བརླག་པའི་སྡུག་བསྔལ་གྱིས། ད་མི་ཚེའི་སྡུག་བསྔལ་གྱིས། དེ་ཟག་དང་གྲོང་དང་བརླག་པའི་སྡུག་བསྔལ་གྱིས་ནོར་ནི་ཕུང་ཁྲོལ་མཐའ་ཡས་བྱེད་པའི་རྒྱུ་གསུངས་ནི་འདྲ་འདྲ་ཡིན་ནི་རེད། ཕྱི་མ་བར་དོའི་གནས་སྐབས་ཡིན་ན་དེ་ཆགས་ཡི་ཕྱི་མ་རྣམ་སྨིན་ན་ཇི་ཟིག་ད་དེ་ཟས་ནོར་གྱི་ཁོངས་ནས་འབྱུང་ནི་རེད། ད་གནའ་སྔོན་ཆད་ཟིག་ཡུལ་ཝཱ་ར་ཎ་སི་ཟེར་གྱི་རྒྱ་གར་གྱི་ས་ཆ་ཟིག་ནས་དེ་ཁྱིམ་བདག་ཕྱུག་པོ་ཟིག་གིས་ཚོང་བརྒྱབ་པའི་རྒྱུ་ཆི་མིན་ཟིག་བསགས་ཏེ། རྒྱུ་ནོར་གསོག་རྩིས་པོ་དེ་བར་ཚིག་ཁུར་གི་གསེར་རྟ་དག་གི་ཐོག་གི་བར་ཚིག་གསེར་བུམ་པ་བདུན་ཡོད་ནི་ཟིག་རེད་སོང་ནི་རེད། སེར་སྣའི་དབང་གིས་གསེར་བུམ་པ་བདུན་པོ་དེ་བེད་སྤྱོད་ཤུགས་ཀྱིས་བཏང་མ་འདྲ་ཡི་གསོག་གི་བསྡད་ནི་རེད། དེ་ཁུར་གི་མ་ཤི་སྔོན་ཟིག་གསེར་བུམ་པ་བདུན་པོ་དེ་ས་ཡོག་ལེབ་བཏང་ཟིག་ད་ཁྱིམ་བདག་ཁུར་གི་ཉིན་ཚིག་ཤི་སོང་ནི་རེད། ཤི་སོང་དུས་གསེར་བུམ་པ་བདུན་པོ་དེ་ཞེ་ཆགས་སོང་ཟིག་ཁྱིམ་བདག་ཤི་ནི་ད་སྦྲུལ་ཟིག་གི་ལུས་བླངས་ཡིས་གསེར་བུམ་པ་བདུན་པོ་དེ་སྲུང་ཡིས་བསྡད་དེ་ཟིག་ད་ནམ་ཞིག་དེའི་གྲོང་པ་དེ་ཡང་དེ་སྟོངས་སོང་ཡིས་ས་སྟོང་རེད་སོང་ནི་རེད། སྦྲུལ་དེ་ཤི་ཐེངས་མང་བོ་ཟིག་ཡང་ཚུར་སྦྲུལ་གི་ལུས་བླངས་ཡང་ཚུར་སྦྲུལ་གི་ལུས་ཏག་ཏག་བླངས་ཡིས། གསེར་བུམ་པ་ཆེ་ག་དེ་ལུས་པོའི་དཀྲིས་བརྒྱབ་ཡིས་ལོ་ཁྲི་ཕྲག་མང་བོ་ཡིས་དེ་གསེར་བུམ་གི་རྩ་ཡིས་སྦྲུལ་ར་སྐྱེས་དེ་ཟིག་ད་ནམ་ཞིག་ཟིག་གི་ཐར་བ་ས་བ་ཟིག་ཁུར་གི་རྒྱུད་ན་སྔོན་ཆད་ཡོད་ནོ་བས་གི། དེ་སྒྲིབ་པ་མྱོང་སྟོབས་ཀྱི་སྐྱེ་རབས་སོང་ཡིན། གསེར་དེ་ཞེ་ཆགས་ནས་ཆགས་ཞེན་དེ་གི་སྦྲུལ་ལུས་བླངས་ནས་ཡོད་ནོ་ཁུར་གི་སྐོར་ཟིག་ཤེས་ཡོང་ཟིག་ད་སྔར་གི་བག་ཆགས་གི་རིག་པ་གསར་ནས་མྱི་སྐད་ཟིག་ཅང་བཤད་ཤེས་ནི་དེ་མོ་ཟིག་རེད་སོང་ཟིག་དེ་འཁོར་བའི་སྡུག་བསྔལ་ངེས་འབྱུང་ཞེ་སྡང་གི་སྐྱེ་ཡིན། ད་ལམ་ཟུར་གི་རྩྭ་ལྡུམ་པའི་སང་ཟིག་བཞག་བསྡད་ཟིག་སྐོར་ཚིག་མྱི་ཟིག་ལམ་གི་འགྱོ་ཧོ་ནོ་རིག་ཡིན། མྱི་དེ་མྱི་སྐད་གི་བུ་ཟིག་མྱི་དེ་མྱི་ཟིག་ཡིན་སྣང་ཤ་ཡི་ཧར་ལྟ་ཚུར་ལྟ་མང་ང་ཟིག་ཡིག་ཟིག་དང་མྱི་གཅིག་རིག་རྒྱུ་མེད་སོང་། རིག་རྒྱུ་མེད་སྡུག་ཅག་ཡིན་ཚད་མེད་གི་བསམ་ཡིན། དེ་ཁུར་གི་སྔོན་གི་ལམ་དེ་དེ་ཡི་བ་སོང་ཟིག་སྦྲུལ་གི་མྱི་སྐད་གི་ཐོག་ནས་ཡང་བུ་ཟིག་ཁྱོད་ལམ་ཟུར་དེ་གཅིག་ལྟོས་ཡིན་ངའི་སར་གཅིག་ཤོག་ད་ཟིག་གཅིག་བུ་ཟིག་ད་མྱི་དེའི་སྦྲུལ་གི་སྐད་ཡར་རྩར་སང་ནས་ཧྲང་ཡི་ད་བ་ནོ་བ་རིག་ཡིན། ཁྱོད་སྦྲུལ་ཟིག་བུ་རེད། ཁྱོད་སར་ཡོང་ན་དེ་ཁྱོད་ཁོ་གནོད་པ་ཡེད་རྒྱུ་རེད། ཁོ་ཡོང་མི་ཕོད་གི་ཟིག་སྦྲུལ་གི་ཟིག་ཁོས་ཁྱོད་གནོད་པ་ཡེད་བསམ་ན་ད་དེ་ཁྱོད་ཁོའི་སར་མ་ཡོང་ན་ཁོའི་གནོད་བྱ་དོན་ནི་རེད་ཟིག་དེ་ཁོ་དུག་དེ་མྱི་དང་ལྕགས་ཡིན་རེད། ངོ་མི་བདེན་གི་འདི་མོའི་ཐག་ཉེ་ཟིག་ནས་དུག་སྦྲུལ་འདི་མོ་ཟིག་གི་གནོད་འདི་ཅག་ལོ་ཏོ་ཏོ་ཤག་ཤག་ཡིན་ནི་རེད། ད་དེ་བས་སར་བུད་སོང་ན་དགའ་བསམ་ཡིན། དེ་མྱི་དང་ལྕགས་ཞོར་སྦྲུལ་གི་སར་བུད་འགྱོ་ཡིན་ཟིག་སྦྲུལ་གི་ཟིག་ཁྱོད་ལྕགས་མི་དགོས། ཁྱོད་ཁོ་རོགས་ཟིག་ཅིག་རེད། ང་འདི་ན་གསེར་བུམ་པ་ཆག་ཟིག་ཡོད། ཁྱོད་འདི་ཁྱེར་སོང་ཡིན་དགེ་འདུན་ན་མཆོད་འབུལ་ཟིག་ཡེད་རོགས་ཅིག་ཟིག་འདུག་དེ་མྱི་དེ་ཆོག་གི་ཟིག་ད་སྦྲུལ་དེ་སྒམ་ཆེན་པོ་ཟིག་གི་ཐབས་ཡིན་ད་དེ་དེའི་ནང་ང་སྡོད་ཡིན། དེ་གསེར་ད་ཅི་དེ་རྒྱབ་ཁུར་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དགེ་འདུན་གྱི་སྡེ་ཡོད་ས་ཟིག་ག་སོང་ཡིན། སྦྲུལ་དེ་དགེ་འདུན་པ་འདི་ན་བཞག་གསེར་ཆེ་གེ་མཆོད་པའི་ཡོ་བྱད་ད་ནི་ཞལ་ཟས་བཟང་བོ་ཏག་ཏག་ཉོས་ཡིན། དེ་དགེ་འདུན་ན་མཆོད་པ་འབུལ་ཟིག་ཡིན་ཟིག་དེ་སྦྲུལ་དེ་དགའ་བཏང་ཡིན། སྒམ་ནང་ནས་མགོ་ཡར་བཀྱག་ཡིན་ཆོས་ཉན་ཟིག་སྦྲུལ་དེ་ལུས་རྟེན་ངན་པ་དེ་བརྗེས་ཡིན་33གི་ལྷ་ཡུལ་དེ་སྐྱེས་ཡིན་རིམ་གྱིས་ཐར་བ་ཐོབ་སོང་ནི་རེད། ད་དེ་འདྲ་འདྲ་གི་ཞེན་ཆགས་སྐྱེས་ན་ཆགས་ཡུལ་ར་ཅིག་ཆེ་ཆུང་ཡོད་ནི་མ་རེད། གསེར་བུམ་པ་བདུན་པོ་ད་གཅིག་ཆགས་ན་ཆགས་རིན་ཡོད་ས་ཟིག་རེད་མོ། ད་ནི་སྤྲང་བོ་ཡུག་ཁ་ཞེ་ཆགས་རུ་སོ་སོའི་ཐར་ནི་རེད། རྫིག་ཟིག་གི་རེད། ཁིར་གེ་ཤི་དུས་ཧུར་རྡོ་བཟོ་དུས་ཧུར་རྡོ་ཞེ་ཆགས་སོང་ཡིན། ཉག་སི་ཤ་བོ་ཧུར་རྡོ་སྦྲུལ་ཟིག་འགྱུར་ཡིན་བསྡད་ཡོད་རུ་བཤད་རྒྱུ་ནི་རེད། ཡང་བན་རྒན་ཟིག་ཤ་གང་ཡིན་ཟིག་ཡོད་ནོ་དེ་ཞེ་ཆགས་ཡིན། བན་རྒན་འདི་དུས་རེད། དགོན་སང་ནས་ནུབ་ད་ཤ་གང་བ་ཟིག་གཅིག་བསྡད་ཡོད་ཧུར་གི་བསྡད་ནོ། གཅིག་དེ་དུས་བན་རྒན་གི་འབུ་གཅིག་སང་སོག་ཤ་གང་བ་ཟིག་ཡོད་ནོ་རེད། དེ་ལར་རྒན་ཟིག་དེ་གསེར་གི་ནང་ཧྲག་བཞག་ཡིན། དེ་ཕྱིན་ཆད་ད་དགོང་མོ་ཁྱི་དེ་རྒྱུ་མེད་སོང་རེད་དེ་མོ་བཤད་རྒྱུ་ནི་རེད། ད་མཐུན་གྲོགས་གི་ཆགས་ན་ཡང་དགེ་བའི་བཤེས་གཉེན་འདྲ་འདྲ་ཡིན་ན་མ་གཏོགས་གི་དེ་གནོད་གཞི་ཟིག་མང་གི་ཕན་ཐོགས་ཟིག་ཡོད་ནི་མ་རེད། བཤེས་པ་རྣམས་ནི་མ་མཐོང་ན། རྟག་ཏུ་བདེ་བ་ཉིད་དུ་འགྱུར་གསུངས་ནི་རེད། སོ་སོའི་སྐྱེ་བོ་དེ་བཤེས་པའི་སྡིག་གྲོགས་ཡིན་ནི་རེད་ནི། དེ་སྡིག་གྲོགས་ཆགས་ཤིང་ཞེན་ན་འཁོར་བ་ལས་ཡར་ཐར་མེད་ཟིག་རྒྱུ་ད་ཅི་ཡིན་ནི་རེད། དང་པོ་གཅིག་གི་ཐ་སོ་ཁུར་མ་ཅི་ཡོང་ནི་རེད། ཐ་མ་ཤི་ཉིན་པར་ཁུར་མ་ཤི་རྒྱུ་རེད། དེ་དགྲ་དང་འདྲ་བའི་གྲོགས་ངན་ཐམས་ཅད་ད་ཞེ་ཆགས་དང་མ་དགོས་རོ་བཞིན་དུ་སྤང་དགོས་ནི་རེད། རོ་ཁྱིམ་མ་བཞག་ཡིས་འདུག་རྒྱུ་མེད་གི་མོ་དེ་ད་གཅིག་རེད། ཉེ་དུ་ཟས་ནོར་མཐུན་གྲོགས་ནི། མི་རྟག་སྒྱུ་མ་རྨི་ལམ་བཞིན་གསུངས་ན། སྤྱིར་གི་ཉེ་དུ་ཟས་ནོར་མཐུན་གྲོགས་ཐམས་ཅད་ད་རྟག་པ་དང་བརྟན་པ་ཟེར་རྒྱུ་ཟིག་གཅིག་ག་ཡོད་ནི་མ་རེད། མི་རྟག་འཆི་མེད་ཡིན་ལུགས་བསམ་བློ་བཏང་ན་སྒྱུ་མ་དང་རྨི་ལམ་ལྟ་བུ་ཟིག་ཡིན་ནི་རེད། འདུ་བྱེད་འཁོར་བའི་ཆོས་ཐམས་ཅད་མཐའ་བཞི་ལས་མ་འདས་པ་ཟིག་ཡིན་ནི་རེད། མཐའ་བཞི་ལས་མ་འདས་པ་བོ་ཆི་ཟིག་རེད་ཟེར་ན། དེ་སྐྱེས་པའི་མཐའ་མ་འཆི། འདུས་པའི་མཐའ་མ་འབྲལ། བསགས་པའི་མཐའ་མ་འཛད། འཐོར་བའི་མཐའ་མ་ལྷུང་རྒྱུ་བོ་ཡིན་ནི་རེད། དེ་ཆགས་ཞེན་སྤུ་ཙམ་མེད་པར་ཤོག་གསུངས་ན། དེས་ན་གང་ལ་བསམ་ན་རྟག་བརྟན་མེད་ནི། གང་ཞིག་བསྒྲུབས་ཀྱང་སྙིང་པོ་མེད་པའི། སྙིང་མེད་འཁོར་བའི་ཆོས་འདི་ཞེན་པ་ལོག་ད་དེ། དེ་ཆགས་ཞེན་སྤུ་ཙམ་ཟིག་མེད་པར་ཤོག་གསུངས་ནི་རེད། ས་ཆ་ཡུལ་རིའི་ཁང་ཁྱིམ་རྣམས། རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར། བདེན་པར་མ་གྲུབ་ཤེས་པར་ཤོག་ཅེས། ད་དེ་བཞིན་དུ་ས་ཆ་ཡུལ་རིའི་ཁང་ཁྱིམ་རྣམས་གསུངས་ན། ད་ངའི་ཕ་ས་ཡིན་བསམ་གྱི་ས་ཆ། ངའི་ཕ་ཡུལ་ཡིན་ན། ངའི་རང་སྡེ་ཡིན་བསམ་གྱི་ཡུལ་རིས། དེ་ངའི་ཕ་གཞིས་མ་མཁར་ཡིན་བསམ་གྱི་ཁང་ཁྱིམ་འདི་སོགས་རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར་བདེན་པར་མ་གྲུབ་ཤེས་པར་ཤོག་གསུངས་ན། ད་གཉིད་ལམ་གཉིད་དུས་གི་དེ་གཉིད་ལམ་གི་ནང་གི་ཁང་ཁྱིམ་གཉིད་སད་དུས་མེད་ནི་དེ་ལྟ་བུའི་རྟག་བརྟན་མེད་ནི་རེད། དོན་ལ་བདེན་པར་མ་གྲུབ་པ་ཡིན་ནོ་ཤེས་པར་ཤོག་ཅེས་གསུངས། ད་ཁ་རྩང་ཉིན་དཀར་གི་སྣང་བ་དང་མདང་དགོང་གཉིད་ལམ་གི་སྣང་བ་གཉིས་ཀ་དེ་རིང་མེད་པའི་ཆ་ནས་འདྲ་འདྲ་རེད། འཁྲུལ་བ་ཡིན་པའི་ངོས་ནས་ཀྱང་འདྲ་འདྲ་ཡིན་ནི་རེད། དེ་རིང་གི་སྣང་བ་དང་དོ་དགོང་གི་གཉིད་ལམ་གཉིས་ཀ་སང་ཉིན་མེད་པའི་ཆ་ནས་འདྲ་འདྲ་ཡིན་ནི་རེད། དེ་འཁྲུལ་བ་ཡིན་པའི་ངོས་ནས་ཀྱང་གཅིག་པ་རེད། དེས་ན་ས་ཆ་ཡུལ་རིའི་ཁང་ཁྱིམ་ནོར་རྫས་ཆགས་ཞེན་ཡོད་མི་ཉན་གི། ས་ཆ་ཆགས་ན་གཅིག་ས་ཆ་དེའི་འབུ་སྲིན་ཡན་ཆད་ལ་སྐྱེ་རྒྱུ་ད་ནི། ཁང་ཁྱིམ་ཆགས་ན་གཅིག་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་སྐྱེ་བ་བླངས་ཡིན། དེ་བདག་བཟུང་ཡིན་ནི་དེ་མོའི་སྐྱེ་བ་ལེན་དྲན་ནི་རེད། དེ་ན་ཟིག་མ་རྒན་སེར་སྣ་ཅན་ཟིག་གསོན་ཚེ་ནོར་རྫས་དང་ཁྱིམ་འཛིན་ཆགས་ཡི་ཡི་གི། ཤི་དུས་ཁྱིམ་དེ་ཁྱི་མོ་ཟིག་སྐྱེ་ཡི། སྔོན་གྱི་བག་ཆགས་སད་དུས་རེད། ཉིན་མཚན་ཐམས་ཅད་དུ་ཁྱིམ་ཁུན་ཡོང་དོགས་ཡི། བསྐོར་ཡི་ལྷུང་གི་དར་སོང་རྒྱུ་ནི་རེད། ད་འུ་ཚོ་སྒོ་ཕྱི་སོང་མོ་འདི་ཚོ་ཕལ་ཆེར་དུ་ཁྱིམ་དེའི་ཕ་མ་སེར་སྣ་ཅན་གཅིག་སྐྱེ་བ་ཡིན་པར་གསུངས་ཡོད་ནི་རེད། དེ་ཡིན་ན་ད་གང་སྣང་སྣང་བ་ཐམས་ཅད་དུ་གཏི་མུག་མ་རིག་པའི་ནོན་པ་གཉིད་ཆེན་པོའི་ནོན་པ་རྨི་ལམ་གྱི་སྣང་བ། ད་འཁྲུལ་བ་ཡིན་ནི་རེད་ནི། མདོར་ན་མེད་པ་གསལ་སྣང་གི་དངོས་པོ་ཐམས་ཅད་དུ་ཤེས་རབ་ཀྱིས་བརྟགས་ད་དེ། དེ་མཐའ་བྲལ་ཆགས་ཞེན་གྱི་ཡུལ་མེད་པའི་གནད་ཤེས་ཁ་འཇོག་དགོས་རྒྱུ་བོ་གལ་ཆེ་ནི་རེད། ད་འཁོར་བའི་འཁྲུལ་སྣང་ང་བདེན་པར་ཞེན་རྒྱུ་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། རི་མོ་མཁན་ཟིག་གིས་ དེ་དཔེར་ན་ལྷ་བཟོ་མཁས་པ་ཟིག་གིས་རང་ཉིད་ཀྱི་གནོད་སྦྱིན་འཇིགས་སུ་རུང་བ་ལྕགས་ཁ་འཇོག་བྱེད་ཟིག་རང་གིས་བྲིས་རེད། རང་དེ་ལྕགས་དེ་དེའི་ལྕགས་ཁོ་ན་ཨ་ན་མ་ན་ཡིན་རེད། ཁམས་གསུམ་འཁོར་བའི་སྣང་བ་འདི་བདེན་མེད་སྟོང་ཉིད་ཡིན་པ་ལ་ཡིན་ནི་རེད་བསམ་གྱི་དོན་འགྱུར་གྱི་ཐེ་ཚོམ་ཟིག་སྐྱེས་ན། དེ་སློབ་དཔོན་ཨཱརྱ་དེ་བས་སྲིད་རྩེ་ཧྲིལ་བོར་བརྒྱུད་དུ་སོང་ནི་རེད། དེས་ན་ད་ལྟ་ནས་ཆགས་ཞེན་སྤང་འདོད་ལྟ་ཡི་ཞིང་འདི་རེད། དེ་སྤང་དོན་ཟིག་ཡེད་དགོས་ཧོ་ནི་རེད། ད་ལྟ་རང་གིས་རང་བལྟས་ན་ཆགས་ཞེན་ཅིག་མི་བྱེད་རྒྱུ་མེད་གི་ད་ནི། ད་ཤི་ཁ་ངོ་མ་ད་མི་ཆགས་དགོས་བསམ་ནས་ཚང་མ། དེ་དེ་དུས་དོན་ཐོག་ཨུར་ནས་ཤེས་ནི་མ་རེད། ཉིན་དཀར་གི་རྣམ་ཤེས་པས་ཉིན་ལམ་གི་ཤེས་པ་གསལ་ནི་རེད། བར་དོའི་རྣམ་ཤེས་དེ་དེ་བས་ཀྱང་གསལ་ནི་རེད། ཤེས་པ་དགུ་འགྱུར་ཡོད་ནི་རེད་ནི། དེ་ཡུད་ཙམ་ཟིག་དྲན་མ་ཐག་ལུས་ངན་ལེན་རྒྱུའི་ཉེན་ཁ་ཡོད་ནི་རེད་ནི། དེ་ཡིན་ན་འཇིག་རྟེན་འདིར་སྣང་གི་དངོས་པོ་ཐམས་ཅད་ལ་ཆགས་ཞེན་སྤུ་རྩེ་འདྲ་ཟིག་མི་ཡེད་ཡིན། བདེ་བ་ཅན་གྱི་ཞིང་ཁམས་མ་དེ་རང་གི་ནི་འགྱོ་དགོས་བསམ་རྒྱུའི་འདུན་པ་ལྟ་རྒྱུ་དེ། དེ་ལྟ་ནས་ཤི་མ་སོང་བར་མི་བརྗེད་ཡི་གོམ་ཁ་འཇོག་དགོས་ནི་རེད། དེ་ལྟར་ཆགས་ཞེན་བཅད་དེ་བདེ་བ་ཅན་གྱི་ཞིང་ཁམས་མ་སྨོན་ལམ་རྣམ་པར་དག་པའི་མཚམས་ཆེ་རུ་ཡར་སྦྱར་དགོས་ནི་རེད། དེ་ན་དེ་ཐར་མེད་འཁོར་བའི་རྒྱ་མཚོ་ནས། ཉེས་ཅན་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱིར་ལྟས་མེད་པར་འགྲོ་བར་ཤོག་གསུངས་ཏེ། ད་ཐར་མེད་འཁོར་བའི་རྒྱ་མཚོ་ནས་གསུངས་ན། དམན་ལ་དགེ་བ་སྒྲུབ་རྒྱུ་ཡི། ཐར་བར་དཀའ་བ་ལ་དེ་ཐར་མེད་དུ་གསུངས་བཞག་ནི་རེད། ཐར་བའི་དུས་མེད་པའི་འཁོར་བ་ཆུ་སྲིན་གནས་ཀྱི་རྒྱ་མཚོ་དེ་འཇིགས་སུ་རུང་བ་མཐའ་མི་མངོན་པ་འདི་ནི། ད་ཉེས་ཅན་བཙོན་ནས་ཐར་བ་བཞིན་དུ་ཕྱིར་ལྟས་མེད་པར་འགྲོ་བར་ཤོག་གསུངས་ན། དཔེར་ན་རྒྱལ་པོའི་ཁྲིམས་རའི་ནང་ནས་སྲོག་ཆད་ཁས་སོང་ནས་མྱི་ཟིག་ཡོད་ན། སང་ཉིན་གསལ་རེ་ནས་དེ་རིང་འདྲ་བོ་ཡི་བྲོས་ཡི་ཐར་སོང་ནི་འདྲ་ཟིག་དེ་ཉེས་ཅན་བཙོན་ནས་ཐར་བའམ་ཤོར་བ་བཞིན་དུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཕྱིར་ལྟས་མེད་པར་བྲོས་པར་ཤོག་ཅེས་གསུངས་ནི་རེད། བཙོན་པ་ནག་ཅན་ཁྲིམས་ཞིབ་ནས་ཤོར་དུས་རྫ་གི་བདག་ཡོང་ཁོ་ཡོད་འདྲ་དེ། དེ་ཕྱིར་ལྟས་འདྲ་ཡི་ཤོར་ན་མང་གི་ཅུར་ཨུབ་དྲ་ཁོ་གོ་བསམ་ཡི་ཕྱིར་ལྟས་ཟིག་ཡེད་ནི་མ་རེད་མོ། དཔེ་ལྟར་ཆེན་པོ་རེད། དེ་དཔེ་ཅན་འཁོར་བ་ནས་ཕྱིར་ལྟས་ཤོར་ན་ཆགས་ཞེན་གྱི་དབང་གིས་དེ་ཕྱིར་ལྟས་ཤོར་ནི་རེད་ནི། ཕྱིར་ལྟས་སམ་ཆགས་ཞེན་མེད་པར་འཁོར་བའི་གནས་ནས་བྲོས་ཡི་ཐར་བའི་བཙན་ས་ཟིན་པར་ཤོག་གསུངས་ཀྱི་ཟིག་གོ་ནི་རེད། ད་ཐུགས་སྒྲོལ་གྱི་གནས་འདྲེན་གྱི་ནང་འུ་ཅག་ཡུལ་དང་ཁང་ཁྱིམ་ནོར་རྫས་ཀུན། སྒྱུ་མ་ལྟར་སྣང་ཇི་བཞིན་དུ། མི་རྟག་འགྱུར་བའི་ཆོས་ཅན་ཡིན། རྟག་པར་གནས་པ་གཅིག་ཀྱང་མེད། མ་ཆགས་མ་ཞེན་རིགས་ཀྱི་བུ་གསུངས་ནི་ཡིན་མོ། ཡང་ཕ་མ་བུ་ཚ་ཉེ་དྲུང་ཀུན། རྨི་ལམ་སྐྱེས་བུ་ཇི་བཞིན་དུ། མི་རྟག་འབྲལ་བའི་ཆོས་ཅན་ཡིན། ཁྱོད་ཀྱིས་མིང་ནས་འབོད་བྱེད་ཅིང་། ཕ་མ་ཉེ་དྲུང་ང་ཡིན་ཞེས། སྨྲེ་སྔགས་འུ་དུམ་འབོད་པ་གང་། ཐར་ལམ་བར་གྱི་གེགས་ཡིན་པས། དེ་ལ་མ་ཉེན་རིགས་ཀྱི་བུ། ཆགས་པར་མ་བྱེད་རིགས་ཀྱི་བུ་ཟེར་འུ་ཅག་གི་འདོན་ནི་ཡིན་མོ། དེ་ལྟ་དང་འདྲ་འདྲ་གི་ཆགས་ཞེན་ཡོད་ཉན་ནི་མ་རེད། གནའ་ཟིག་དེད་དཔོན་བློ་སྟོབས་ཆེན་པོ་ཅན་ཟིག་ཚོང་གཡོག་500་ཐམ་པ་ཁྲིད་དེ། དེ་རྒྱ་མཚོའི་གླིང་ང་ནོར་བུ་ལེན་ནས་སོང་ནི་རེད། རྒྱ་མཚོའི་གླིང་ང་ཚོང་དཔོན་དེས་ཚོང་གཡོག་500་ཁྲིད་དེ་འགྲོ་དུས་ཀྱི་དེ་ལམ་གྱི་མི་འདོད་པའི་རླུང་གིས་གྲུ་གཟིངས་དེ་ཤིན་ཅི་ཁ་དེད་སོང་ཡིན། མཐའ་མ་སྲིན་མོའི་གླིང་ང་ཐོན་སོང་ནི་རེད། སྲིན་མོའི་གླིང་གི་སྲིན་མོ་500་དེས་བསླུ་བྲིད་ཡེད་ད་དེ་ཚོང་བ་500་དེ་ད་ཁྱིམ་ཐབས་བྱས་ད་དེ། དེ་གྲུ་རྗེས་མ་ཡང་ནམ་མི་མཐུན་པའི་རླུང་གིས་དེད་ཡོང་ན་དེ་བར་དུ་ཚོང་བ་གསར་བ་ནམ་མ་ཐོན་གི་རེད། དེ་དེ་དུས་སྔོན་མ་ཅིག་ག་དེ་དེ་བར་དུ་བཞག་རྒྱུ་ཡིན་ནི་རེད། ཚོང་བ་རྗེས་མ་ཟིག་ཐོན་ནས་ཚོང་བ་གསར་བ་ཐོན་ཐལ་ཚེ་དེ་གི་སྔོན་མ་ཅིག་ག་ས་ཡི་དེ་བསད་བཏང་རྒྱུ་ཡིན་ནི་རེད། དེ་གྲུ་རྗེས་མ་མི་མཐུན་པའི་རླུང་གིས་དེད་དེ་ཚོང་བ་གསར་བ་ནམ་ཐོན་ན་དེ་དེ་དུས་སྔོན་མ་ཅིག་ག་ས་ཡི་ནི་བོ་དེད་དཔོན་དེས་ཧ་གོ་ཡི་ཤེས་སོང་ཡི་རེད། ཚོང་གཡོག་ཅིག་ག་ཡི་ལྐོག་གི་བརྫིས། ད་འུ་ཅག་ག་འདི་ན་ཚུད་རྒྱུ་དེ་ཡག་པ་ཟིག་ཞུ་དགོས་རེད་མེད་གི། ནམ་ཞིག་ན་འུ་ཅག་ཟ་རྒྱུ་རེད་ཟེར་རྒྱུ་རེད། འདི་སྲིན་མོའི་གླིང་རེད་དོ་གི། ཚེས་15་གི་དགོང་མོ་སྤྲུལ་རྟ་མཆོག་ཅང་ཤེས་པ་ལ་ཟེར་རྒྱུ་ནམ་མཁའ་ནས་བབས་པས། དེ་གསེར་གྱི་བྱེ་མའི་ནང་ང་འགྲེ་ལོག་རྒྱབ་གཡུ་ལྗོངས་པའི་ཁ་གང་སུ་ཡིས་མྱི་སྐད་ཀྱི་ཐོག་ནས་ཕྱིར་འཛམ་བུའི་གླིང་འགྱོ་བསམ་ནི་ཡོད་ན། དེ་ངའི་ཐོག་འཐོམ་སོང་བ་ནི་རེད་ནི། དེ་དུས་སྲིན་མོ་ཅིག་གི་བསླུ་བྲིད་དང་ཆགས་ཞེན་ཡེད་མ་ཤོར། ངར་ཅིག་གི་དེ་དུས་བྲོས་དགོས་ནི་རེད་ཟེར། དེ་ཚང་མ་ཆ་ལྟ་རྒྱབ་པའི་ལྐོག་ནས་བཤད་དེ། དེ་ངོ་མའི་དེ་ལྟར་དུ་ཚེས་ཆེན་15འི་དགོང་མོ་ནམ་མཁའ་སྤྲིན་སེལ་གྱི་བར་སྣང་ཁམས་ནས་སྤྲུལ་རྟ་མཆོག་ཅང་ཤེས་པ་ལ་འཚེར་སྐད་ཟིག་ཡེད་ད་དེ། ས་བབས་ཡི་རེད། གཏམ་དེད་དཔོན་གྱིས་བརྫིས་ནས་ནང་ལྟར་གི་གསེར་གྱི་བྱེ་མའི་ནང་ཧྲིལ་གསུམ་འཕངས། གཡུ་ལྗོངས་པའི་དེ་ཁམས་གང་བཟོས། དེ་མྱི་སྐད་ཀྱི་ཐོག་ནས་བཤད་དེ། འཛམ་བུའི་གླིང་ང་ཕྱིར་འགྲོ་འདོད་ཡོད་མཁན་ཚང་མ་ངའི་རྒྱབ་བ་ཤོན། སྲིན་མོའི་གླིང་ང་མ་ཆགས་ཤིག་མ་ཞེན་ཞིག་རེད། ཆགས་ཤིང་ཞེན་ཕྱིར་ལྟས་ཤོར་ན་དེ་ཉམས་ཉེས་པར་འགྱུར་དེ་རེད་ཟེར་སྐད་ཆ་དེ་བཤད་ནི་རེད། དེ་གི་སྤུ་སུག་ཟིག་ཡིན་ནམ་མཁའ་འཕུར་གྱི་དུས་དེད་དཔོན་གྱིས་ཐེ་ཚོམ་མེད་པར་རྟ་མཆོག་གི་སྒ་བའི་སྟེང་མཆོངས་སོང་ནི་རེད། ད་ངོ་ཡིན་ཚང་མ་ཡང་དེ་བཞིན་དུ་ཅིག་འཐམ་ཡིན། འགའ་རེ་གིས་ཅིག་རྔ་མ་ཡན་ཆད་བུ་ཚ་ཡན་ཆད་དང་འཐམ་ཡིན། དེ་མོ་ཡི་ཚོང་ཕྱུག་500་བོ། དེ་རྟ་མཆོག་ཅང་ཤེས་པ་ལ་འཐམ་ཡིན། རྟ་མཆོག་གི་རྩར་གྱི་ནམ་མཁའ་འཕུར་ཡིན། ནམ་མཁའ་མཐོང་བ་ཐོན་འདུག་སྟེ། དེ་སྲིན་མོ་500འི་རིགས་ཡིས་རང་རང་གི་བུ་རྒྱུད་བསོད་ནམས་བཅག་ཡིན་རེད། ངུ་འབོད་ཡིན། ཁྱེད་ཅག་གིས་ཁོང་ཅག་སྙིང་མི་རྗེ་ནི་རེད་གོ། ཁྱེད་ཅག་གིས་ཁོང་ཅག་མ་བསམ་ན་བུ་རྒྱུད་ཅག་ཅིར་ཐེབས་ནི་རེད། དེ་དེ་མོ་རྫིས་སྙིང་མདའ་བརྒྱབ་ན་འདྲ་འདྲའི་ངུ་འབོད་ཡིན་ཡོང་འདུག་སྟེ། ཚོང་ཕྲུག་ཅིག་གིས་ཕྱིར་ལྟས་རེ་ཤོར་དུས་ཚང་མ་ལྷུང་ཡིས་ས་ཐོག་ག་མ་ཐོན་གོང་ནས། དེ་སྲིན་མོ་500འི་རང་གཟུགས་འཇིགས་སུ་རུང་བ་དེ་འདྲེ་ལུགས་མངོན་སུམ་དུ་བསྟན་བཏང་ཡིན། བར་སྣང་ཁམས་སུ་གི་ཚོང་ཕྲུག་500བོ་བཟུང་ཡིས་ཤ་ཚུར་བ་ཁྲག་ཐིགས་པ་ཡིས་ཟོས་ཡིན། ཐ་ན་ཁྲག་ཐིགས་ས་འོག་ནས་ས་ཚུན་ཆད་དུ་དེ་སྦར་མོའི་ཁྲོད་དུ་ཟོས་སོང་ནི་རེད། ད་འཁོར་བའི་གནས་ཆགས་ཞེན་ཡིན་ན་དེ་འདམ་གྱིས་རྫས་འཛིན་པ་དང་ནི་མྱེ་ཡིས་ཤ་འཛིན་པ་ལྟར་དུ་འཁོར་བའི་གནས་དབང་མེད་དུ་བཀུག་འཇོག་ནི་རེད། དེ་ན་བླ་མ་ཟིག་ཞིང་ཁམས་མ་བྱོན་འཇོག་གོ་དུས་དེ་ཁོང་གིས་རོལ་མོ་ཡག་པ་ཟིག་ནོ། གྲྭ་བ་ཆེ་གིས་དེ་བརྡུངས་འདུག་དེ་བླ་རྒན་གིས་དེ་བཀོལ་ཡི་རེད། རོལ་མོ་ཐུགས་ཆགས་ཡི་ཕྱིར་ལྟས་ཟིག་ཤོར་སོང་འདུག་དེ་འདྲེ་ངན་ཟིག་སྐྱེ་བ་ལོངས་སོང་ནས་ལོ་རྒྱུས་ཡོད་ནི་རེད། དེ་དེ་ན། འཁོར་ནི་ཡུལ་འཁོར་ནོར་རྫས་ཉིད་དུ་སྲིད་ནོར་ཡི་ཆགས་ཞེན་མེད་པར་བདེ་བ་ཅན་ན། ད་ ད་འགྲོ་ཚུལ་དེ་ཆི་གི་འགྱོ་དགོས་ནི་རེད་ཟེར་ན། དེ་ཆགས་ཞེན་འཁྲི་བ་ཀུན་བཅད་ནས། ཤར་སྒོའི་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག་ཅེས་གསུངས་ན། ད་ཆགས་ཞེན་འཁྲི་བ་ཀུན་བཅད་ནས་གསུངས་ན། འཁོར་བའི་ནད་གདོན་ལུས་གསུམ་ལ་ཆགས་ཤིང་ཞེན་པའི་སེམས་ཀྱི་འཁྲི་བ་ཀུན་ཁྲིགས་སེ་བཅད་དེ། དེ་ཤར་སྒོའི་ཉིད་ནས་ཐར་བ་བཞིན་དུ་གསུངས་ན། ད་ཤར་སྒོ་ཟིག་ཐག་ཉེ་བཟུང་བཞག་ན་དེའི་ནང་ནས་གཅིག་ཐར་ཐར་ཟིག་དེ། དེ་ནས་དེ་མི་འདུག་ཡིན་ནམ་འཕང་རང་གིས་བཅད་འགྲོ་བ་བཞིན་དུ། དེ་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག་གསུངས་ན། ད་རྣམ་ཤེས་ཟེར་གྱི་འདི་གང་ལ་ཡང་ཐོགས་པ་མེད་པ་གང་བསམ་ཡིད་ཀྱིས་འགྲུབ་པ་ཟིག་ཡིན་ནི་རེད་ནི། དེ་ཕྱིར་ངང་པ་རྒྱལ་པོའི་མཁའ་ལམ་གཤགས་པ་དང་ནི། དར་དཀར་པོ་རླུང་གིས་རིང་དུ་བསྐྱོད་པ་ལྟ་བུ་ཟིག་གི་ཚུལ་གྱིས། དེ་འཇིག་རྟེན་གྱི་ཁམས་གྲངས་མེད་པ་སྐད་ཅིག་ཡུད་ཙམ་གྱིས་བགྲོད་པར་བྱས་ཏེ། དེ་བདེ་བ་ཅན་དུ་ཕྱིན་པར་ཤོག་ཏུ་གསུངས་ནི་རེད། དེ་ཐོག་མེད་བར་དོའི་ཡིད་ལུས་དེ་དགེ་བའི་རླུང་གིས་བསྐྱོད་དེ། སྨོན་ལམ་གྱི་མདུན་སུ་དྭ་ཕྲུག་ཤུགས་བྱུང་བ་ཡིན། དེ་རྩལ་ཆེན་གྱི་མདའ་འཕངས་ན་འདྲ་ཟིག་གི་མྱུར་བའི་ཤུགས་ཀྱིས་ཞིང་ཁམས་བདེ་བ་ཅན་དུ་སྐྱེལ་གྱི། དེ་དཀའ་ཚེགས་མེད་པར་འགྱོ་རྒྱུའི་གོ་དོན་དེ་མོ་ཟིག་རེད། ད་དེ་རིང་གི་ཆོས་མཚམས་ངར་གཅིག་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག་གསུངས་ཟིན། མཚམས་འདི་ནས་ངར་གཅིག་གི་ཆོས་མཚམས་བཞག་དེ་འཕྲོ་འུ་ཅག་གིས་ད་རེས་ཀྱི་བྱང་ཁྲིད་འདི་ཚོགས་ཡིས་ད་དེ་རིང་གི་ཉི་མ་དྲུག་པ་ཡིན་ནི་རེད། སང་ཉིན་གི་ཉི་མ་བདུན་རེད་སོང་ནི་རེད། ད་སང་ཉིན་གི་ནི་ངར་གཅིག་གི་བྱང་ཁྲིད་ངོ་མ་བོ་དགེ་བ་རྫོགས་བྱང་བསྔོ་རན་སོང་ནི་རེད། དེ་ནངས་ཉིན་ཧོ་ལུང་ཟིག་འདོན་ཆག་རེད། དེ་དང་མཉམ་གི་དེ་ཉིན་པར་སྙིང་ཐིག་གི་སྔོན་འགྲོའི་ངག་འདོན་ད་ནི་སྨོན་ལམ་རྣམ་ངེས་ལུང་ཟིག་འདོན་ན་བསམ་ནི་ཡིན། དེ་དེའི་ཕྱི་ཉིན་བདེ་ཆེན་ཞིང་དབང་ཟིག་བསྐུར་ཡིན། དེ་གི་སྐབས་ཀྱི་གི་རིམ་པའི་བཀྲ་ཤིས་མཐར་རྒྱས་ཡར་ཆག་རེད། དེ་ད་རེས་འདི་ན་སྡེ་ཡོངས་རྫོགས་ཀྱི་མི་སྣ་རྒན་དར་གཞོན་གསུམ་པོ་མཉམ་གི་འཛོམས་ཡིན། དེ་བདེ་ཆེན་བྱང་ཁྲིད་འདིའི་ནང་མཉམ་གི་འཚོགས་ཡིན། དེ་ཆོས་ཁྲིད་ཉན། འགའ་རེས་དུས་ཚོད་གཏན་འདུག་ཡིན། དེ་ཐུན་བཞིའི་ཁྲིད་བྱང་མ་ཆག་མདོར་ན་ཚང་མས་ཕྱག་སྐོར་སྒྲུབ་བྱང་ཡིན། ཚོགས་བསགས་མཆོད་པ་ཕུལ། དེ་གསོལ་འདེབས་སྨོན་ལམ་ཡིན་ཡོད་ནི་རེད། དེ་ད་རེས་འདི་ན་མཆོད་འབུལ་ཡེ་སའི་ཞིང་ས་ཁྱད་པར་ཅན་དཀོན་མཆོག་གསུམ་གྱི་རྟེན་ན་མཚོན་ན། ད་སངས་རྒྱས་དཀོན་མཆོག་གི་རྟེན་འུ་གི་རྟེན་གྱི་གཙོ་བོ་ཇོ་བོ་གི་ཉིན་འདི་བཞུགས་ན། ད་འདིའི་གཟུངས་གཞུག་རྒྱ་བཟའ་ཀོང་ཇོའི་ལྷ་ས་ཇོ་བོ་དང་མཉམ་པོར་གདན་དྲངས་ནས་ཇོ་བོ་བྱིན་རླབས་ཅན། དེ་སངས་རྒྱས་ཁོང་གི་རབ་གནས་འཐོར་བསྡད་པ་དེ། ད་སྔོན་ཆད་ས་ཆ་གཞན་ཟིག་བཞུགས་ནས་དེ་མོ་མཚན་སྙན་གྲགས་ཅན་ཟིག་དེང་སང་ས་ཆ་འདི་ན་བསོད་ནམས་ཀྱི་རྟེན་སྐལ་བྱོན་ནས་ཇོ་བོ་དེ་བཞུགས་པ་ནི་རེད། དེ་ནས་ཕྱིས་སུ་ཇོ་བོ་འདི་ཕྱིས་ཇོ་བོ་དེ་གཟུངས་གཞུག་འབུལ་ས་འདི་ཉིད་ད་ལྷ་སའི་ཇོ་བོ་ཡིད་བཞིན་ནོར་བུའི་སྐུ་ཚེ་ད་ཚད་བླངས་ཡིན། དེ་རིན་པོ་ཆེ་སྣ་ཚོགས་རེ་ལི་མ་ཡིས་བླུགས་ནི་རེད། འདིའི་ཞལ་ངོའི་དཔེ་དེ་ངར་གི་ལག་པས་དངོས་སུ་བྱས་ནི་ཡིན། དེ་དུས་མི་ཚད་གི་འཇིགས་བྲལ་བྱང་ཆུབ་རྡོ་རྗེའི་སྐུ་གདུང་བཞུགས་ནི་རེད། ད་རུང་པདྨ་ཐང་གི་ནང་རྟེན་རྩ་ཆེན། ཐུགས་དམ་ཙུནྡ་མ་ཎི། མདོ་མཁྱེན་བརྩེའི་རལ་གྲི། ཐུབ་པ་གྲོང་ཁྱེར་མ། མདོ་མཁྱེན་བརྩེའི་རྔ་སྒྲ་གསུང་བརྗོད་མ། ཀུན་མཁྱེན་འཇིགས་གླིང་གི་ཕྱག་བྲིས་རེད། ཀུན་མཁྱེན་འཇིགས་གླིང་གི་སྐུ་ཞྭ། མདོ་མཁྱེན་བརྩེའི་གཏེར་བྱོན་ནས་གཟིགས་སྒྲོན་པ། ད་རུང་དེའི་ཚད་ནི་མ་རེད། གྲུབ་ཐོབ་རས་དཀར་པོ་དབུ་ཐོད་རིམ་བྱོན་16་མཇལ་རྒྱུ་ནི་ཆེན་པོ། ད་དེ་ལ་སོགས་པ་རྟེན་རྩ་ཆེན་ཁྱད་འཕགས། དེ་འཛམ་གླིང་ང་སྐོར་ར་བརྒྱབ་ན་མཇལ་དཀོན་རྒྱུ་དེ་མོ་མང་བོ་ད་ལྟ་འདི་ན་བཞུགས་ནི་རེད། དེ་ཆོས་དཀོན་མཆོག་གི་རྟེན་ན་བསམ་བློ་བཏང་ན་སྡེ་དགེའི་པར་ཁང་ཆོས་མཛོད་ཆེན་པོའི་ནང་ཆོས་ཞུགས་ཀྱི་གསུང་རབ། དེ་མིན་ནས་དཔེ་སྐུལ་མང་བོ། ད་རུང་དཔལ་སྤྲུལ་རིན་པོ་ཆེའི་ཕྱག་དཔེ་ཀུན་བཟང་ཞལ་ལུང་གི་ཕྱག་དཔེ་མ་ཕྱི་དེ་ཚོ་བཞུགས། དེ་མཐོང་གྲོལ་ཐོས་གྲོལ་མྱོང་གྲོལ་རིག་གྲོལ་ཚང་མ་ཡིན་ནི་རེད། དེའི་ཐོག་འུ་ཅག་འདི་ནས་བདེ་སྨོན་གྱི་བྱང་ཁྲིད་ཟིག་འཆད་ཉན་བྱེད་པའི་སྐབས་རེད། ད་དགེ་འདུན་དཀོན་མཆོག་བསམ་བློ་བཏང་ན་མཁན་སྤྲུལ་སྡེ་སྣོད་འཛིན་པ། དེ་མཁས་བཙུན་ཉེར་བདུན་འདུས་མི་མང་བོ་ཟིག་བཞུགས་ས་ནས། ད་འུ་ཅག་ཆོས་ར་ལྷ་ཁང་གཅིག་གི་ནང་མཉམ་པོར་འཚོགས། དེ་སྨོན་ལམ་མཉམ་གི་བརྒྱབ་ན། འདི་དགོན་ཡུལ་བསམ་པ་གཅིག་མཐུན། མྱི་གཅིག་བསམ་པའི་སེམས་འདྲ་འདྲ། ཞོག་གཅིག་ད་རེས་སོ་འདྲ་འདྲ་ཟིག་གི། དེ་གཅིག་སེམས་གཅིག་ག་ཡོད་ནི་སྐྱིད་སྡུག་གཅིག་ནི་བོ། དམ་ཚིག་ཤེལ་དཀར་གི་སྒོ་ང་ཡི་གེ་སྲིད་མ་སོང་། འདི་ཕྱི་གསེར་ནག་གི་ཐག་པ་ཡི་ལྕགས་འགྱུར་མ་སོང་ནི་རྟགས་མཚན་གི་མཉམ་གི་འཛོམས་ནི་བོ་འདི་ཆི་མོ་ཟིག་ཡིན་ནི་རེད་དེ་ན། དེ་ལྷ་ཡུལ་གི་དམ་ཚིག་མ་ཉམས་ཡི་མི་ཡུལ་གི་སྣང་བ་མཐུན་ནི་ཡིན་ན། ཚེ་འདིའི་ཆོས་ར་གཅིག་གི་ནང་མཉམ་གི་འཚོགས་ཡི་ཆོས་གཅིག་ག་ཐོན་ཡི་སྨོན་ལམ་མཉམ་གི་བརྒྱབ་ན། དེ་ཚེ་ཕྱི་མ་བདེ་བ་ཅན་གི་ཞིང་ཁམས་མ་ཚོམ་བུ་གཅིག་ག་འཚོགས་རྒྱུའི་སྨོན་ལམ་ཐེབས་རྒྱུ་ཡིད་ཆེས་ཆོག་ནི་ཟིག་རེད་བསམ་གི། དེ་ཡིན་ན་ཚང་མས་ཕྱིར་སོང་ཡི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིའི་གཙོ་བོ་ཡིན་ས་ཟིག་གི་དགེ་སྒྲུབ་སྡིག་སྤོང་དེ་འཆུག་ཉན་ནི་མ་རེད། དེ་བདེ་བ་ཅན་གྱི་ཞིང་ཁམས་ཡིན་ཞིང་ཁམས་གཞན་དང་མི་འདྲ་ཡིན། སོ་སོའི་སྐྱེ་བོ་སྒྲོལ་ཐུབ་རྒྱུ་བོ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་བསྐྱེད་རེད། དེ་བསླུ་བ་ཟིག་གང་ན་ཡོད་མེད་ཤག་ཤག་ཡིན་ནི་རེད། ཐེ་ཚོམ་དགོས་ནི་མ་རེད། ད་དེ་དང་མཚུངས་པའི་རྫོགས་ཆེན་གསུང་གི་ད་བཞུགས་བླ་སྤྲུལ་བགྲེས་གཞོན་ཐམས་ཅད་ཀྱིས་དེ་བདེ་ཡུལ་བའི་སྐྱིད་སྡུག་ཚེ་འདི་ཕྱིའི་འགྲོ་ལམ་ཐུགས་ཁུར་གནང་དང་གནང་བཞིན་པ་ཡིན་ནི་རེད། ད་འདི་ཉི་མ་ཆགས་སྲིད་ཀྱི་ཆོས་ཁྲིད་འདི་ཅི། དེ་རིང་བོ་ཟིག་མི་འགོར་བའི་མཚམས་ཀྱི་རྫོགས་ཆེན་གསུང་གི་ད་བཞུགས་བསྟན་སྲིད་ཀྱི་འགན་བཞེས་པ། དེ་ནས་རིན་པོ་ཆེ་དང་བསྟན་དང་འཁྲི་བའི་གཙོ་བོ་དེ་ས་ཟིག་གི་ད་ངས་ཆི་གི་མི་ཉུང་ནི་ཟིག་དབུ་ཕྱོགས་ཟིག་བྱོན་ཆགས་རེད། དེའི་ཞོར་རྫོགས་ཆེན་གསུང་སྤྱི་ཁྱབ་ཀྱི་མཚན་གྱི་ཐོག་ནས་དེ་ཚོགས་བསགས་ཁྱེད་ལ་ལ་ཟིག་མཛད་ཆགས་རེད། ད་རེས་ཀྱི་ཚོགས་བསགས་འདི་ཕྱི་སོའི་སྦྱིན་བདག་འདྲ་འདྲ་ཐད་ཀ་མི་འཇོག་ཡིན་རེད། སྤྲུལ་སྐུ་རྣམ་པ་རང་གི་ཕྱག་རྫས་ཧ་ཆགས་རེད་ཡོད་གི། སྒོར་མོའི་ཐོག་ནས་བསམ་བློ་བཏང་ན་སྒོར་མོ་ཁྲི་ཚོ་100་ཡན་ཆོད་དང་200་མན་ཆོད་ཟིག་ཧ་ཆི་རེད། ད་འདི་རྣམ་པའི་ཐུགས་དགོངས་བདེ་ཡོད་པ་ཡིན། འདིའི་ནང་གི་བསོད་ནམས་བསགས་རྒྱུའི་སྒོ་སྐལ་ཟིག་ཐེམ་དགོས་དགོངས་རྒྱུའི་ཐུགས་བཞེད་ཡོད་ནི་རེད། ད་དགོན་ཡུལ་གསུམ་པ་ཕྱོགས་གཅིག་གི་ཚོགས་བསགས་ཡིན་ན་ཡག་ཡག་གི། དེ་བསོད་ནམས་མཉམ་གི་བསགས། སྨོན་ལམ་མཉམ་གི་ཐེབས་ཡོད་ནི་རེད། དེ་ཡིན་དུས་འདི་མོས་པ་ཡོད་ནི་ཁྱིམ་ཚང་ཐམས་ཅད་གི་དེ་གཟའ་མགོ་སྐལ་གི་ཉིན་རེའི་སྒོར་མོ་3་རེ་3་རེ་རུ་བ་ཤོག་3་རེ་ཡིན་ན་སྒོར་མོ་ཁུར་ཟིག་མཐོ་ཆོག་གི་མེད་གི། དེ་སྡེ་ཤོག་སོ་སོའི་འགོ་དཔོན་འགན་འཁུར་བའི་རིགས་ཡིས་ཏན་ཏན་ཁྲི་བའི་ཤག་མི་འགོར་ཡིན་འཕྲོད་ཟིག་བྱེད་ཤོག་ད་དེའི་སྒོར་མོའི་མང་ཉུང་གི་ཡ་ཡུག་གཏུག་ནི་མ་རེད། ད་རེས་ཀྱི་འགྲོ་སོང་ཚང་མ་དེ་བླ་མ་གཅིག་གིས་ཕུད་དགོས་ན་གཏོང་ཕོད་ཡོད་ནི་རེད་ད། དེ་དགོན་ཡུལ་སྐྱིད་སྡུག་གཅིག་ནས་མཚོན་རྟགས་བློ་སེམས་གསུམ་པ་ཕྱོགས་གཅིག་མི་རྒྱུད་ནས་དྲན་རྟེན་ཙམ་ཟིག་ཡིན་ནི་རེད་ནི། དེ་ལྟར་གི་ཚང་མས་ཤེས་སོང་རྒྱུ་གྱིས། དེ་འཕྲོའི་དོན་དག་གཞན་མིན་ཟིག་དེ་རྫོགས་ཆེན་ཚང་གི་ཞུ་གྲྭ་མི་ཉུང་བ་ཟིག་གི་ན་ནིང་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་གི་ཁྲིད་ཚར་ནི་རེད། ད་ལོ་རྫོགས་པ་ཆེན་པོའི་དངོས་གཞིའི་ཁྲིད་ཡེ་ཤེས་བླ་མ་གསན་ཡིས་ལོ་གསུམ་ཟླ་གསུམ་གི་མཚམས་བཞུགས་ཚར་ནི་རེད། དེ་དེ་སོ་བཀྲ་ཤིས་པའི་དོན་བཟང་ངོ་མཚར་ཅན་ངོ་མ་ཡིན་ནི་རེད། དེ་ཚེ་ཤུགས་གཉིས་ཀ་མཐར་ཕྱིན་པའི་སྨོན་ལམ་རྒྱག་གི་ཡོད། ད་ལྟ་ཆེན་པོའི་རིགས་དེ་རྫོགས་ཆེན་ཚང་གི་བཀའ་བགྲོས་གོང་མའི་ཐུགས་ཐག་ཆོད་རུ་ཡི་བཅད་དོ་ནི་རེད་ཟེར་ན། དེ་ལོ་གསུམ་ཟླ་གསུམ་གི་མཚམས་ངོ་མའི་བཞུགས་ནི་ཡོད་ཚད་པོ་ད་གྲ་སྒྲིག་མི་དགོས་ཀྱི་གནང་བ་ཡོད་དོ་གསུང་ཁོ་ནི་རེད། ད་ངོ་མའི་བཤད་ན་ཁོང་རྣམ་པ་སྒྲུབ་པ་ཉམས་ལེན་ཡེད་ཀྱི་ཐུགས་དགྱེས་ནི་རེད། མང་གི་འཆམ་ང་གདོང་བ་མི་འདང་ཡིས་འཐུས་མི་900་ཟིག་ཐུགས་དགྱེས་ཡོད་གི་རེད། ན་ང་ཆོ་རྫོགས་ཆེན་ཚང་མ་རྒྱ་གོང་ན་ཡོད་དུས་གྲྭ་900་གི་ཚོགས་ཀྱི་ལས་ཀྱི་ད་ལྟ་ལྡོག་མ་ཆགས་ཟིག་འགྲུབ་དགོས་ཁོ་ནི་རེད། དེ་ཡིན་དུས་ཁོང་རྣམ་པ་900་ཆེ་ད་ཆེ་རང་བཞིན་རེད། རེད་ད་འདི་རྣམ་པ་ནི་རྒྱུ་མཚན་དགོངས་ནས་ཏག་ཏག་ཡིན་འདུག་གི་དེ། དེ་མཚམས་ངོ་མའི་ལོ་གསུམ་ཟླ་གསུམ་བཞུགས་ཡུལ་ཁྲི་བྱང་ཡིས་ཉམས་ལེན་ཡེད་ནི་ཟིག་དུས་གནང་བ་ཡོད། གནང་བ་ཡོད་ད་དེ་ཆ་རྐྱེན་ཟིག་ཡོད། ཆ་རྐྱེན་ཆི་ཟིག་དགོས་ཟེར་ན། དེ་ངའི་འོ་ས་འདི་ནས་མཚམས་མ་འདི་རིགས་ཡིས་ཚུལ་འདི་ནས་བཞུགས་ཤོག་ཤོག་རེད་ཟེར་རྒྱུ་ངའི་ཡི་གེ་ཟིག་བསྣམས་སོང་ཡིན། དེ་ཏན་ཏན་འཁྲི་བ་ཡི་ཡ་ར་འབུས་འདུག་སྟེ། ཏན་ཏན་འཁྲི་བའི་བཀའ་འཁྲོལ་གྱི་ཡི་གེ་ཟིག་ཕྱིར་གནང་དུས། དེ་ལྟ་པདྨའི་ཐང་གི་འགན་འཛིན་པ་སྤྲད་དུས། དེ་ནས་མཚམས་ཁང་སྒྲུབ་ཕུག་གང་སྤྲད་དགོས་ན་དེ་སྤྲད་དུས་ཡིད་བཞུགས་ཀྱི་ཆེན་པོ་དེ་མོ་གི་ཐུགས་ཐག་བཅད་ཡོད། དེ་ནས་དེའི་ཐོག་ནས་ད་རུང་ཆ་རྐྱེན་ཅི་ཟིག་ཟེར་ན། མཚམས་མ་བཞུགས་ས་དེ་ཡིན་ན་ཡིན་གཅིག་མིན་གཅིག་རི་དམ་ལུང་འདི་ན་ཡིན་དགོས་ཀྱི། ད་དེ་མོ་གི་ཐུགས་ཆགས་ད་གཏན་འབེབས་རེད་ཡོད་གི། ད་དེ་མིན་ནས་ཡང་ཕྱག་རྒྱ་ཡི་མཚམས་མ་འདུག་ན་འདྲ་འདྲ་ཡོད་ཡོང་ན། དེའི་གྲ་སྒྲིག་ཆགས་མི་ལོ་རྒྱུ་བོ་རེད། དུས་མཆོད་མེད་ནས་སྐལ་བ་ཞག་མ་བརྒྱད་ཟེར་ན་ཟླ་གསུམ་དང་ཉི་མ་བཅུ་རེད་མོ། དེ་དབྱར་ཁ་བསྡད་ན་ཆོག་ནི་རེད། སྟོན་ཁ་བསྡད་ན་ཆོག་ནི་རེད། དཔྱིད་ཁ་བཞུགས་ན་ཆོག་ནི་རེད་མོ། དེ་དུས་མཆོད་མེད་ནས་སྐལ་བ་དུ་ཡི་བཞུགས་དགོས་ཀྱི། ད་དེ་མོ་གི་གསུང་ཚུལ་ཕབ་པ་ཡོང་ནི་རེད། ངས་གཅིག་ན་ཏན་ཏན་རྣམ་པའི་ཞལ་ཚབ་ཡིན། འདི་ནས་སྐད་ཆ་བཤད་ཞོར་བཤད་ནི་ཡིན། ཡིན་ན་ཁྲི་ཀ་དེ་ངའི་ཟུར་གི་གསན་ནི་རེད་ནི། དེ་ཡིན་འདུག་དེ་ང་དང་འབྲེལ་ནས་དོན་དག་ཟིག་ག་མིན་གྱི་མེད་ན། ད་ཁོང་ཁྲི་པ་རྣམ་པའི་ཕ་མ་ཆ་ག་ཡོད་ས། མི་ཆ་ག་གཞི་བྱེས་སྐོར་གི་འཛོམས་ས་ནས། དེ་སྒར་འདི་ཁོར་ཡུག་དང་འབྲེལ་བའི་གནས་ཚུལ་ཁག་ཞོར་ར་བཤད་ནི་དེ་མོ་ཟིག་རེད། དེ་འཕྲོ་གནངས་ཉིན་ཕོ་ལོང་གི་མཚམས་གི། ད་ཞག་ཟེར་གྱི་ཆེན་པོ་གསེར་ཆེན་ཧ་ནི་ཡིན། ཚང་མས་གསེར་རྫས་བྲག་ལ་ལ་རེ་ཁྱེར་ཤོག་ད་དྲི་ངན་འཕྲོ་ངན་ཡོད་ནི། ཤུགས་ནད་གོ་ཁ་ཡོང་གི་འདུག་ནི། ན་རིའི་ཚ་ཁུར་རྒྱུན་མི་ཆད་ནི། གསེར་རག་མགོན་པོ་འཁྲུག་འདུག་གི་བསམ་ནི། ཁྱད་པར་དུ་རྒྱལ་བསྟན་གྱི་གནོད་པའི་སྙིང་ཟིག་རོ་སྟོད་ན་ནི་ད་ན་རེ་ཞག་བཞིའི་མ་མཚམས་ན། ཕྱིར་སོན་ལག་པའི་གི་རིགས་སུ་གྱུར་པའི་གནོད་པ་ཡོད་ན་ཚང་མས་དེ་གསེར་རྫས་ཁྱེར་ཤོག་ད། ད་ཤིང་ཁྲི་འདི་དང་འབྲེལ་བའི་དགེ་འདུན་མང་མོས་དེ་གསེར་ཆེན་ཧ་དེ་རེད། ཆོས་སྦྱིན་གྱི་དམིགས་པ་མཛད་དུས་དེ་བྱིན་རླབས་དང་ལྡན་ཐུབ་ཀྱི་ཐོག་རྒྱལ་ཁམས་སྤྱི་དང་བྱེ་བྲག་གི་མི་ཕྱུགས་ནད་རིམས་ཞི། དུས་མིན་གྱི་འཆི་བ་ཟློག་ཁྱད་པར་དུ་དེ་རིང་ཁ་རྩང་སྔར་མ་གྲགས་པའི་དེ་མི་ཕྱུགས་ཀྱི་ནད་རིགས་གསར་བ་ཡོད་ནི་རེད་ནི། དེ་ཚོ་ཐམས་ཅད་ཅིག་མི་ཡོང་ཟིག་ད། དེ་མེ་ཁྲི་གསར་བ་མི་ལངས་ཟིག་རྙིང་བ་རྒྱུན་ཆོད་ཟིག་གསར་ཞིང་ངར་ཆག་རེ་རྒྱུ་གི་གློ་བུར་ཡེ་འབྲོག་གི་གནོད་པ་དེ་ཚོ་ཟློག་བྱེད་ལ་ཕན་ཐོགས་ཆེན་པོ་ཡོད་རྒྱུ་རེད། དེ་ཡི་དུས་ཀྱི་དེ་མི་གཅིག་དེ་ཉིན་པར་གསེར་རྒྱུ་ཆེན་པོ་ཡིན། གསེར་ཧ་ས་དེ་ལམ་གྱི་བཞི་མདོ་ལམ་རྒྱ་གྲམ་འདི་ལུགས་དོ་ག་ན་ཧ་གོ་བསམ་ཤོད། དེ་འཕྲོ་འུ་ཅག་ཡང་ཁ་བརྡ་ངོ་ཡིན་ཡོད་ཀྱི་ཟིག་ད་འུ་ཅག་གི་ཤིང་ཁྲི་འདི་སང་ཕོད་འཚོགས་དང་མི་འཚོགས་ཀྱི་སྐོར་དུ་ཁ་སང་བཤད་ནི་རེད་ད། དེ་རིང་ཡང་ཐེངས་གཅིག་གཅིག་མ་བཤད་ཐབས་མེད་ཟིག་གི་གླེང་རྒྱུ་ཟིག་གི་མགོ་ཟིག་ཚུགས་ནི་རེད། འདི་འཚོགས་དང་མི་འཚོགས་ད་ཁ་རྩང་དེ་ནི་ཆེན་པོ་རེད། གཙོ་བོ་མང་ཚོགས་ཀྱི་ལག་རེད། འཚོགས་ནི་ཨེ་ཡིན་ཟེར་ན་ད་མི་མང་གི་ཆུ་གསུམ་འདི་དྲན་མི་འདུག་འོ་ཡིན་གོ་ཟེར་ཤོག་ཤོག་རེད། ལག་པ་རྣམས་ལྕགས་ཀྱུ་རེད། རེད་ད་ནི་དེ་ཆེན་པོ་ཡིས་ཐག་བཅད་ནི་མིན། ཡང་མྱི་ཆ་ཟིག་ཡང་ཡིན་འཚོགས་རྒྱུའི་རེ་བ་ཡོད་ཟེར་ག་ཡིན་ན་དེ་གས་འཚོགས་ནི་མིན། ད་ངར་ཆོས་ཀྱི་ཚན་རིག་དང་མཐུན་པ་ཡིས་བཏང་འདུག་དེ་དངོས་ཡོད་ཀྱི་གནས་ཚུལ་ངོ་མ་ཡིས་ལྟ་སྟངས་ནི་ཡིན། ད་གཙོ་ཆེ་བ་བཤད་སྤྱོད་ཀྱི་ཐོག་ནས་ལྟ་རྒྱུ་རེད། འདི་འཚོགས་ཡིས་མྱིའི་སེམས་རྒྱུད་ད་ཕན་འདི་ཐོགས་ཡོད་གི་ཟེར་རྒྱུ་ཟིག་སེམས་ལ་ཕན་ཐོགས་ཡོད་ན་དེའི་རྟགས་ལུས་ངག་གི་བྱ་བ་སྤྱོད་པའི་ཐོག་ནས་སྔར་དང་མ་འདྲ་བར་འགྱུར་བ་འདི་སོང་ཐལ་ཟེར། རྒྱག་རེས་དགོད་རྒྱུ་ཇེ་ཉུང་བ་བར་ཐལ། ནང་སྲིད་ནང་མེད་ཡིས་མ་ཐལ། སྡུག་ཉོ་སྡུག་སོང་བ་མི་ཡེ་གི། གསེར་ཐང་ང་བསྡད་ན་དཀོན་ནི་མེད་གི། མི་ཕོ་ཆ་སི་མ་རོགས་པ་ཡེ་གི་རེད། སྡེ་བའི་ལ་རྒྱ་འགོར་ན་བཟང་གི། ཆོས་དང་རིག་གནས་སློབ་སྦྱོང་ཡེ་གི། ད་དེ་མོ་ཟེར་ཞིག་ཟེར་ན་དེ་འུ་ཅག་འཚོགས་དགོས་ནི་རྟགས་ཐོག་ནི་རེད། དུས་བབ་ཀྱི་ཆོས་ཡིན་ནི་རྟགས་རེད། ད་དེ་མེད་དེ། དེ་ཆོས་གང་རིགས་འདོན་གི་ཞེ་སྡང་ཆེ་ཆེ་རྡོ་ཆུང་བཞིན་ཐང་གི་ནད་པ་ཆེ་དེ་ཡིན་དུས། ད་ད་རུང་འཚོགས་ར་མེད་ནི་རྟགས་རེད། འོད་དཔག་མེད་དེ་ཐུགས་རྗེ་བྱིན་རླབས་མི་ཆེ་ནི་མ་རེད་ད་ནི། སེམས་ཅན་འདི་ར་མེད་ནི་རྟགས་ཡིན་ནི་རེད་ནི། དེ་གཙོ་ཆེ་ས་འགྲོ་དོན་ཡོད་མེད་ད་ངར་ཞིག་ལྟ་རྒྱུ། དེ་འཕྲོའི་ཁ་རྩང་ཟིག་ག་ད་ཧ་ལམ་རགས་རིམ་གི་སྤྱི་ཡོངས་འདྲ་ཟིག་བཤད་ནི་ཡིན་མོད་ད་ནི་དེ་རིང་ངར་ཅིག་གསལ་མོ་ཡིས་བཤད་ན། ད་འདི་འཚོགས་རྒྱུ་འདི་སྦྱིན་བདག་ག་རྩོད་ལེན་ཡེད་གོ་ནི་རེད། རྔ་བ་སང་གི་རྟ་མགྲིན་གི་ཡིན་ན་མིན་ན། དེ་ས་དུ་ཉིན་ཟིག་གི་ནི་བསྟན་རྩ་སྐྱུར་རྒྱུ་བཙུགས་ཁ་ཤོག་ཟེར་ཡིན། ང་ནན་ཏན་གི་ཆི་མེད་ཟིག་བཤད་བཏང་ཐལ། ངས་ཁས་བླངས་ཡིན་མེད། ཡང་རྔ་བ་སང་གི་སྟོབས་ལྡན་འདི་དགེ་འདུན་འདི་ཆེ་གི། ད་སྐྱུར་རྩ་བཙུགས་ཁ་མ་འཇོག་རྒྱུ་བོ་ཤེས་ནི་རེད་ད། སང་ཕོད་གི་སུས་བཅད་ད་མཆོད་པའི་བདག་པོ་དུ་ཁང་སང་ཡིན་ན་ཨ་རི་ཁ་ཅན་པོ་ཟིག་གཏམ་ཞིམ་པོ་ཡིན་པ་ཐལ། ད་དེ་ཚོ་ཚང་མ་ཡག་པ་ཏག་ཏག་རེད་མོ། ཚོགས་བསགས་ང་ཡིད་ཁོ་ཡིད་ཡིད་རྩོད་ལེན་ཡེད་རྒྱུ་དེ། སྡེ་ཡར་བ་ཡར་འགྱོ་ནི་རྟགས་མཚན་ཟིག་རེད། རེད་དེ་ཁར་ཚང་ཟིག་ནས་ཅན་པོ། དེ་འདི་རི་ཁྲོད་མཚམས་པའི་བར་གསེང་གི་ཆོས་ཁྲིད་ཟིག་རེད། འདིའི་སྤྱིར་རྒྱུ་ལས་ནི་མིན། འདིའི་ལག་ལེན་ལས་འདས་ནི་སུ་གཅིག་ཡོད་ནི་མ་རེད། དེ་ལོ་རེའི་ལག་ཚུགས་ཡི་ཁ་འཇོག་ནི་མིན། འདི་ཚང་མ་ཡི་ཐེམ་དགོས་ནི་རེད། ཚོགས་བསམ་ནི་མང་ནི་རེད། ད་ཚོགས་ཀྱི་གར་སྟེགས་གྲུ་སྟེང་གི་ཡིན་ན་པདྨ་ཐང་གཞུང་གི་གཙོ་བོ་ཡིན་འདུག་གི་དེ། དེ་སུས་བཅད་ད་གཅིག་མཆོད་མེ་ད་གཉིས་དེ་ལ་སོགས་པ་གཞན་གྱི་དོན་དག་གི་ཡིན་ན་ཚོགས་བསགས་རྒྱུའི་གོ་སྐབས་དེ་སུ་ཡིན་ན་ཡོད་ནི་ད་དེ་མོ་ཟིག་ཡིད་ཆགས་ཡིན་ནི། དེ་ལྟར་ཚང་མས་གོ་རྒྱུ་གི་ཚིག་ལ་མཉམ་གཅིག་སྤྲད་བཞག་ནི་དེ་མོ་ཟིག་ཡིན། དེ་འཕྲོ་ངར་གཅིག་གིས་ད་ཁས་ལེན་འདིའི་སྐོར་འདི་ཅིག་ཤེས་ས་མ་རེད་འདོན་འཇོག་དགོས་ནི་ཡིན། དེ་རང་ཁས་ལེན་ཇེ་མང་དང་ཇེ་མང་རེད། དེ་མོ་ཡིན་དུས་མགོ་ནས་མ་རེད་ཅིག་འདོན་འདི། དུས་ཤག་གཉིས་པའི།